ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་ལ་གནས་ཚུལ་དམིགས་བསལ་གྱི་འགྲོ་བཞིན་པ་ཅི་རེད་ཟེར་ཙམ་པ་དང་། ཁ་ཆེ་གི་ད་རྒྱལ་ཁབ་གསུམ་བར་ལ་ཧ་ཅང་གནད་འགག་ཆེ་བའི་གི་ཡང་ན་ལོ་རྒྱུས་རང་བཞིན་ལྡན་པའི་གི་གྲོས་མཐུན་དེ་འདྲ་ལ་མཚན་རྟགས་རྒྱག་ཚུལ་གྱི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་ང་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་8ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཁ་སང་ཕྱི་ཟླ་8པའི་གི་ཚེས་པ་7ཉིན་མོ་དེ་ལ་གོང་དུ་ཞུས་པ་ནང་བཞིན་ཁ་ཆེ་རྒྱལ་ཁབ་གསུམ་བར་ལ་ད་དམིགས་བསལ་གྱི་གྲོས་མཐུན་དེ་འདྲ་ལ་མཚན་རྟགས་རྒྱག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ལྟར་འདྲ་ཡིན་ན་ཨ་ནི་གྲོས་མཐུན་དེ་ཁོ་རང་ཚོ་དཔལ་འབྱོར་དང་དེ་འདྲ་གི་འབྲེལ་བའི་ཐོག་ནས་མ་ཡིན་པ། གཙོ་བོ་དེ་ཁོ་རང་ཚོ་གི་བདེ་སྲུང་དང་འབྲེལ་བའི་གི་ད་དེ་འདྲ་གི་ཐོག་ནས་དམིགས་བསལ་གྱི་གྲོས་མཐུན་ཅིག་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ། Defense Agreement ལབ་ཡ་དེ་འདྲ་ཅིག་རེད་དེ་འདུག་དེ་རྒྱལ་ཁབ་གསུམ་དེ་ཚོ་རེད་འདུག་ཟེར་ཙམ་པ་ཨ་ནི་ཁ་ཆེ་རྒྱལ་ཁབ་ཡིན་པ་དེ་ཨ་ནི་ཕ་ཀི་སི་ཐན་གྱི་ཊར་ཀི་དེ་བཞིན་གྱི་སོ་ཏི་ཨ་ར་བི་ཡ་ཟེར་ཡ་རྒྱལ་ཁབ་འདི་གསུམ་བར་ལ་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་དེ་གི་དམིགས་ཡུལ་གཙོ་བོ་འདྲ་དེ་ཡིན་ན་ཨ་ནི་ཁོ་རང་ཚོ་གི་ད་དམིགས་བསལ་གྱི་གཅིག་སྒྲིལ་གྱི་སྟོབས་ཤུགས་དེ་གོང་མཐོར་གཏོང་རྒྱུ་དང་། དེ་ནི་ཁོ་རང་ཚོ་གི་དམག་དོན་དང་འབྲེལ་བའི་གི་བདེ་སྲུང་དེ་གོང་མཐོར་གཏོང་རྒྱུ་དང་འབྲེལ་བའི་གི་དམིགས་ཡུལ་གཙོ་བོ་ཅིག་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་ཡིན་པ་ཤེས་བསྡད་ཀྱི་འདུག་ད་དེ་དང་འབྲེལ་བའི་གི་ད་ལྟ་ཁོ་རང་ཚོ་གི་ནང་དོན་གྱི་ཡོད་རེད་པ། དེ་ཞིབ་ཕྲ་གང་ཡང་ཅིག་ཐོན་ཐུབ་མེད་པའི་གི་གནས་ཚུལ་རེད་དེ། ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ད་ཁོ་རང་ཚོ་བར་ལ་གནད་འགག་ཆེ་བའི་གི་བདེ་སྲུང་གི་གྲོས་མཐུན་དེ་འདྲ་བཞག་ཡོད་པ་ཡིན་ན་ཀྱང་། འདི་ནང་ལོགས་ལ་ཁོ་རང་ཚོ་མ་གཏོགས་གཞན་པ་ཤེས་རྒྱུ་མེད་པའི་གི་གསང་བ་མང་པོ་གི་གནད་དོན་ཡོད་ཚར་དུས་འདི་ཐོན་ཐུབ་མེད་པའི་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་གནད་དོན་གལ་ཆེ་ཤོས་འདྲ་གཅིག་དེ་ད་ལྟ་ཐོན་བཞིན་པ་དེ་ཅི་རེད་འདུག་ཟེར་ཙམ་པ། ད་ཁོ་རང་ཚོ་བར་ལ་བཞག་པའི་གི་གྲོས་མཐུན་འདི་གི་དོན་ཚན་གཅིག་གི་ནང་ལོགས་ལ་ག་རེ་བཀོད་ཡོད་པ་ཤེས་ཀྱི་འདུག་ཟེར་ཙམ་པ། ད་ཁོ་རང་ཚོ་གི་རྒྱལ་ཁབ་གཅིག་གི་ཐོག་ལ་དྲག་རྒོལ་བྱས་པ་ཡིན་ན་ཕྱི་མི་རྒྱལ་ཁབ་དེ་འདྲ་གིས་དེ་ནི་རྒྱལ་ཁབ་གཞན་པ་གཉིས་འདི་ལ་དྲག་རྒོལ་བྱས་པ་དང་གཅིག་པ་གཅིག་རྐྱང་ཨ་ནི་ངོས་འཛིན་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ལབ་དུས་ཙམ་པ་རྒྱལ་ཁབ་གཅིག་གི་ཐོག་ལ་དྲག་རྒོལ་བྱས་པ་ཡིན་ན་རྒྱལ་ཁབ་གསུམ་ལ་དྲག་རྒོལ་བྱས་པ་གཅིག་པ་ཡིན་པ་ཟེར་གི་རེད་པ། དེ་འདྲ་རེད་འདུག་དུས་འདི་འདྲ་ཡིན་ན་བྱང་ཆིངས་སྒྲིག་འཛུགས་ཀྱི་ད་དམིགས་བསལ་གྱི་ཁོ་རང་ཚོ་གི་རྩ་ཁྲིམས་ཀྱི་དོན་ཚན་ལྔ་པ་ནང་ལོགས་ལ་བཀོད་པ་ཇི་བཞིན་ཨ་ནི་ད་རེས་ཀྱི་རྒྱལ་ཁབ་གསུམ་དེ་བར་ལ་བཞག་པའི་གི་གྲོས་མཐུན་ནང་ལོགས་ལ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དེ་འདྲ་ཅིག་རེད་ཡོང་དུས་ད་དེ་འདྲ་ཡིན་ན་ཨ་ནི་ཁོ་རང་ཚོ་རྒྱལ་ཁབ་གསུམ་ཆ་མཚོན་པ་ཡིན་ན་བདེ་འཇགས་དང་གང་ཅིག་གི་ཐོག་ནས་ཧ་ཅང་གི་ལྟ་སྲུང་ཆེན་པོ་ཡོད་ཚུལ་གྱི་གནད་དོན་ཅིག་རང་བཞིན་གྱི་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་ཡིན་པ་ཡིན་ནའི་ད་དེའི་ཨ་ནི་རྒྱལ་ཁབ་མང་པོ་ལ་བསམ་བློ་གཏོང་དགོས་རྒྱུ་དང་དེའི་གི་རང་བཞིན་གྱི་ཅིག་དཀའ་ངལ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲ་ཅིག་ཡིན་པའི་གི་རྒྱུ་མཚན་བརྟེན་ནས་ད་ཨི་རན་གྱིས་ཡིན་ན་དེ་ལ་ཧ་ཅང་གི་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་སྐྱོན་བརྗོད་ཆེན་པོ་བྱས་པ་ནང་ལོགས་ནས་ཨི་རན་གྱི་ཕྱི་སྲིད་བློན་ཆེན་ཨ་བྷ་སི་ཨ་ག་ཆི་ལབ་ཡ་འདི་གིས་ཡིན་ན་ཁ་ཆེ་གི་ལུང་པ་རྒྱལ་ཁབ་གཞན་པ་དེ་ཚོ་ལ་དམིགས་བསལ་གྱི་འབོད་སྐུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ནས་གཙོ་བོ་དེ་ཁོ་རང་ཚོ་རྒྱལ་ཁབ་ཕན་ཚུན་བར་ལ་ཨ་ནི་གཅིག་སྒྲིལ་གོང་མཐོར་གཏོང་ནས་ཨ་ནི་ཅིག་ངེས་པར་དུ་སྲ་བརྟན་གནས་ཐུབ་དགོས་རྒྱུ་དེ་གལ་ཆེན་པོ་རེད་ཟེར། ང་ཚོ་ཡིན་ན་ད་སྤུན་ཟླ་གི་འདུ་ཤེས་རེད་ཟེར། གང་ལྟར་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་འདུག་ཡིན་པ་ཡིན་ན་ད་ཁོ་སྤུན་ཟླ་གི་ཚིག་དེ་འདྲ་བེད་སྤྱོད་གཏོང་མིན་ལ་མ་ལྟོས་པར་གང་ལྟར་ནུབ་ཨེ་ཤི་ཡའི་མངའ་ཁུལ་རྒྱལ་ཁབ་མང་པོ་ལ་ཨ་ནི་ཅིག་ཨ་མི་རི་ཀ་གི་དམག་འཁྲུག་དང་འབྲེལ་ཁོ་རང་ཚོ་གི་དྲག་རྒོལ་ཚབས་ཆེན་མང་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཨི་རན་གྱིས་དེ་འདྲ་བཤད་དགོས་རྒྱུ་དེ་རྒྱུ་མཚན་ག་རེ་ཅིག་ལ་ཐུག་གི་ཡོད་རེད་ཟེར་དུས་ཙམ་པ། ཨ་ནི་ཨི་རན་གྱིས་བཤད་རྒྱུ་དེ་ད་རེས་ཀྱི་ཁོ་རང་ཚོ་རྒྱལ་ཁབ་གསུམ་བར་ལ་བཞག་པའི་གི་གྲོས་མཐུན་དེ་འདྲ་ཡིན་ན་ཨ་ནི་ཅིག་ཤོག་གུ་གི་གྲོས་མཐུན་ཙམ་ཞིག་རེད་ཟེར་ནས་དེ་འདྲ་བཤད་ཤག Paper Pact ལབ་ནས། དེ་ལབ་དུས་ཙམ་པ་ཨ་ནི་དེ་ལ་སྙིང་པོ་གང་ཡང་ཡོད་མ་རེད། ནུས་པ་གང་ཡང་ཡོད་མ་རེད། དེ་ཤོག་གུ་སྒང་ལ་ཨ་ནི་ཅིག་གྲོས་མཐུན་བཞག་འཇོག་ཙམ་ཞིག་རེད་ཟེར་ཞུ་རོགས་པ། གང་ལྟར་དེ་འདྲ་གི་མཐོང་ཆུང་ཁྱད་བསད་ཞུས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཨི་རན་གྱིས་ད་དེ་འདྲ་ཟེར་དགོས་རྒྱུ་དང་ཨི་རན་གྱིས་དེ་འདྲ་སྐད་རྒྱག་དགོས་རྒྱུ་དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ཙམ་པ། ད་ཨ་མི་རི་ཀ་དང་ཁོ་གཉིས་དམག་འཁྲུག་གི་ཁྲོད་ནས་ཨི་རན་གྱི་དྲག་རྒོལ་ཅིག་བྱེད་ས་དེ་སོ་ཏི་ཨ་ར་བི་ཡ་ཆགས་བསྡད་པ་དང་། སོ་ཏི་ཨ་ར་བི་ཡ་དང་ཨི་རན་གཉིས་ཡིན་ན་ཧ་ཅང་གི་འགལ་ཟླ་ཅན་གྱི་གནད་དོན་རང་བཞིན་ཆགས་བསྡད་པ། ཨི་རན་གྱིས་རྒྱབ་རྩ་བྱས་པའི་གི་དྲག་ཤོས་དམག་དཔུང་ཧུ་ཐི་སི་ལབ་ཡ་འདི་གིས་ཡིན་ན་སོ་ཏི་ཨ་ར་བི་ཡ་ལ་དྲག་རྒོལ་བྱེད་རྒྱུ་དེ་གཙོ་བོ་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་རང་བཞིན་གྱི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད། དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་ཁོ་རང་ཚོ་བར་ལ་ཨ་ནི་ཅིག་ལོ་རྒྱུས་ཀྱི་ཐོག་ནས་འཁོན་འཛིན་དང་ཨ་ནི་ཅིག་འགལ་ཟླ་ཧ་ཅང་ཆེན་པོ་ཡོད་པའི་གི་རྒྱུ་མཚན་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨི་རན་གྱིས་ཡིན་ན་ཨ་ནི་སྐྱོན་བརྗོད་དང་སྐད་ཆེན་པོ་རྒྱག་དགོས་ཀྱི་དེ་རྒྱུ་མཚན་དེ་འདྲ་ལ་ཐུག་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་ཡིན་དུས་མ་འོངས་པ་ལ་ཨི་རན་གྱིས་ཨ་ནི་སོ་ཏི་ཨ་ར་བི་ཡ་ལྟ་བུ་ཅིག་ལ་དྲག་རྒོལ་བྱེད་དགོས་ཡོད་ན་དེ་རྒྱལ་ཁབ་གཞན་པ་གཉིས་ལ་དྲག་རྒོལ་བྱེད་པ་གཅིག་པ་ཆགས་ཡོང་དུས་དེའི་ཁོ་རང་ཚོར་ཆ་མཚོན་པ་ཡིན་ན་ཧ་ཅང་གི་ཅི་ཟེར་གི་རེད་གོ་ཅིག་སྟབས་མ་ལེགས་པ་དང་ཨ་ནི་ཅིག་ཉེན་ཁ་ཅན་གྱི་རང་བཞིན་མཐོང་བའི་གི་རྒྱུ་མཚན་ལ་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་ད་ད་རེས་ཁོ་རང་ཚོ་གསུམ་བར་ལ་བཞག་པའི་གི་གྲོས་མཐུན་འདི་གི་ཡིན་ན་རྒྱ་གར་གི་ཐོག་ལ་ཡིན་ན་ཨ་ནི་རང་བཞིན་གྱི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་པ། རྒྱ་གར་གི་ཡིན་ན་འདི་དང་འབྲེལ་བའི་གི་ཧ་ཅང་གི་དོགས་ཟོན་ཆེན་པོ་བྱེད་དགོས་པའི་གི་གནད་དོན་ཅིག་ཆགས་བསྡད་པ། ག་རེ་རེད་ཟེར་དུས་ཙམ་པ་ད་རྒྱ་གར་དང་ཕ་ཀི་སི་ཐན་གཉིས་ན་ཡིན་ན་ད་དགྲ་ཁ་གཏད་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད་ནས་དུས། དེ་ནས་ད་ཁོ་གཉིས་བར་ལ་ཅིག་དམག་འཁྲུག་བྱུང་རྒྱུ་གི་དེ་འདྲ་གི་གནས་ཚུལ་དང་། ལྷག་པར་དུ་རྒྱ་གར་གི་པ་ཀི་སི་ཐན་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་གི་གནས་ཚུལ་དེ་འདྲ་བྱུང་བ་ཡིན་ན། དེ་ནས་འདི་ཁོ་རང་ཚོ་གསུམ་བར་ལ་བཞག་པའི་གི་གྲོས་མཐུན་འདི་གི་ཐོག་ནས་བཤད་རྒྱུ་ལ་བལྟ་བ་ཡིན་ན། ཨ་ནི་པ་ཀི་སི་ཐན་གི་ཐོག་ལ་རྒྱ་གར་གི་དྲག་རྒོལ་བྱས་པ་ཡིན་ན། སོ་ཏི་ཨ་ར་པི་ཡ་དང་དེ་ནས་ཊར་ཀི་རྒྱལ་ཁབ་གཉིས་ཀ་ལ་དྲག་རྒོལ་བྱས་པའི་གི་ངོས་འཛིན་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་ཡོད་དུས། དེའི་རྒྱ་གར་ཆ་མཚོན་པ་ཡིན་ན་ཡང་ཧ་ཅང་གི་གནོད་གཞི་ཅན་དང་། ཡང་ན་འགལ་ཟླ་ཅན་གྱི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་པ་གསལ་གྱི་རེད་པ། དེ་ཡིན་ཙང་པ་ད་པ་ཀི་སི་ཐན་ལ་དེ་སྔོན་དྲག་རྒོལ་བྱས་པ་དེ་འདྲ་གི་གནས་ཚུལ་རེད་ན་རེད། ཁོ་གཉིས་བར་ཕན་ཚུན་དྲག་རྒོལ་བྱས་པ་རེད་བྱས་ནས། ད་ད་རེས་ཀྱི་ཁོ་རང་ཚོ་གསུམ་བར་གྲོས་མཐུན་དེ་བཞག་ཚར་དུས་རྒྱ་གར་གྱིས་པ་ཀི་སི་ཐན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་སྔོན་མ་དང་མ་འདྲ་བ་གི་བསམ་བློ་མང་པོ་གཏོང་དགོས་རྒྱུ་གི་གནད་དོན་ཅིག་རང་བཞིན་གྱིས་ཆགས་བསྡད་པ་གསལ་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་དེ་ནས་དེ་དང་འབྲེལ་བའི་ད་ལྟའི་གི་མཇུག་འབྲས་སུ་ལ་ཡིན་ནམ། དང་པོ་དེ་ད་ཁོང་ཚོ་རྒྱལ་ཁབ་གསུམ་བར་ལ་ཨ་ནི་ད་རེས་ཀྱི་ལོ་རྒྱུས་རང་བཞིན་ལྡན་པའི་གི་ཨ་ནི་གྲོས་མཐུན་འདི་འདྲ་བཞག་ཐུབ་རྒྱུ་ཡིན་ན། རྒྱལ་ཁབ་གསུམ་ཀ་ལ་ཆ་མཚོན་པ་ཡིན་ན་དཔེ་མི་སྲིད་དགེ་མཚན་ཆེན་པོ་ཅིག་གི་བདེ་འཇགས་དང་འདི་འདྲ་གི་ཐོག་ནས་ད་ཅི་ཟེར་གི་རེད་གོ་ཅིག་སྔ་མ་དང་མ་འདྲ་བ་རྒྱལ་ཁབ་གཞན་པ་དེ་ཚོ་ཁོ་རང་ཚོ་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་དང་དེ་འདྲ་གི་འབྲེལ་བའི་ཐོག་ནས་བཤད་ན། སྔ་མ་ལས་ཀྱང་ཁོ་རང་ཚོ་བདེ་འཇགས་ཆེ་བ་ཡོད་དུས་ཀྱི་གང་ལྟར་དེ་འདྲ་གི་གནད་དོན་ཅིག་ཡོད་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། ཡིན་པ་ཡིན་ན་གནད་དོན་གཉིས་པ་དེ་ག་རེ་རེད་ཟེར་ཙམ་པ། གནད་དོན་གཉིས་པ་དེ་འདྲ་ཡིན་ན། གལ་སྲིད་རྒྱལ་ཁབ་འདི་འདྲ་གཅིག་གི་ཐོག་ལ་རྒྱལ་ཁབ་གཞན་པ་དེ་འདྲ་གི་དྲག་རྒོལ་བྱས་ནས་ཁོང་ཚོ་རྒྱལ་ཁབ་གཞན་པ་གཉིས་དེ་འཛུལ་ཞུགས་ཀྱི་ཐོག་ནས་དམག་འཁྲུག་རྒྱག་པ་ཡིན་ན། དེ་ནི་དེའི་གི་དམག་འཁྲུག་འདི་རྒྱ་སྐྱེད་ཧ་ཅང་ཆེན་པོ་བཟོ་རྒྱུ་གི་ཉེན་ཁ་ཅིག་རང་བཞིན་གྱིས་ཆགས་རྒྱུ་གི་གནད་དོན་དེ་འདྲ་ཡོད་བསྡད་པ། ད་གསུམ་པ་དེ་ག་རེ་རེད་ཟེར་ཙམ་པ། གསུམ་པ་དེ་འདྲ་ཡིན་ན་ད་རེས་ཀྱི་རྒྱལ་ཁབ་འདི་གསུམ་ཡིན་ན་ཁ་ཆེ་ད་རྒྱལ་ཁབ་ཡིན་པ། ཁ་ཆེ་རྒྱལ་ཁབ་ཡིན་པ་ཟེར་དུས་རྡོག་རྡོག་བཤད་རྒྱུ་དེ་ཅི་རེད་ཟེར་ན། ལུང་པ་ནང་ལོགས་ལ་གཙོ་བོ་མི་དེ་ཡིན་ན་ཁ་ཆེ་ཆོས་ལུགས་ཅན་གྱི་ད་དེ་འདྲ་གི་ཅི་ཟེར་གི་རེད་ཅིག་གྲངས་མང་དེ་རེད་ནི་དུས་དེའི་གི་རྒྱུ་མཚན་ལ་བརྟེན་ནས་ཁ་ཆེ་རྒྱལ་ཁབ་ཡིན་པ་ཤེས་ནི་རེད་མ་རེད། དེ་ཡིན་ཙམ་པ་ཁ་ཆེ་རྒྱལ་ཁབ་འདི་གསུམ་བར་ལ་ཨ་ནི་ཅིག་འདི་འདྲ་གི་ཅི་ཟེར་གི་རེད་གྲོས་མཐུན་བཞག་རྒྱུ་འདི་གི་དེ་ནས་རྒྱལ་ཁབ་གཞན་པ་མང་པོ་ལ་ཡིན་ན་ཨ་ནི་ཅིག་གནད་དོན་རང་བཞིན་ཅན་ཅིག་ཆགས་རྒྱུ་དང་། འདི་གི་ཁ་ཆེ་ལུང་པ་ནང་ཁུལ་ཡིན་ན་ཨ་ནི་ཅི་ཟེར་གི་རེད་ཅིག་འགལ་ཟླ་བཟོ་རྒྱུ་དང་དུམ་བུར་གཏོང་རྒྱུ་གི་གནད་དོན་ཅིག་རང་བཞིན་གྱི་ཁ་གཏད་ཀྱི་ཆགས་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཡོང་མི་སྲིད་པ་མ་ཡིན་པའི་གི་གནད་དོན་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོང་ན་ང་ཚོ་མཉམ་དུ་དང་ཡང་ལོག་ཤེས་འོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།